ཁམས་བཟང་། བཀའ་སློབ་སྙིང་གི་ནོར་བུ། ཕྱི་ལོ་1984འི་ཟླ་10པའི་ཚེས་4ཉིན་ཨ་རིའི་བོད་མིའི་ཚོགས་ཁག་ཅིག་ལ་བསྩལ་བའི་བཀའ་སློབ། ལུས་སེམས་ཀྱི་དབང་བསྒྱུར་དང་འཇུ་མ་ཐུབ་པའི་བོད། བོད་མིའི་ཕྱིའི་ལུས་པོ་རྒྱ་མིས་དབང་བསྒྱུར་བྱས་ཡོད་ཀྱང་། བོད་མིའི་བསམ་བློ་རྒྱ་མིས་བསྒྱུར་ཐུབ་མེད་པར་བརྟེན། དུས་ད་ལྟ་ཡང་བོད་པའི་ཐོག་ལ་རྒྱ་མིའི་ངོས་ནས་དམིགས་བསལ་གྱི་དོ་སྣང་བྱེད་དགོས་པ་དང་། གང་ལྟར། ད་ལྟ་འགྲིག་པོ་མེད་པས་ངོས་འཛིན་གསལ་པོ་མི་བྱེད་ཀ་མེད་ཆགས་ནས་བསྡད་ཡོད། ངོས་ནས་ནམ་རྒྱུན་བརྗོད་མུས་ལྟར། བོད་རྒྱ་མིས་ཟས་ཏེ་ཁྱུར་མིད་བཏང་ན་ཡང་། ད་ལྟ་འཇུ་ཐུབ་མེད། སྔ་ཕྱི་ཙམ་ལས་ཡང་ན་སྐྱུག་དགོས་པ་དང་། ཡང་ན་བཤལ་རྒྱུར་བསྡད་ཡོད་པ་ལྟ་བུ་འདུག་དེ་ལྟར་ན་ང་རང་ཚོ་མིའི་ལུང་པར་ཡོད་མཁན་ཚོས་སེམས་ཤུགས་མ་ཆག་པར། གང་ཐུབ་ཀྱིས་བོད་སྤྱི་པའི་དོན་དག་ལ་སེམས་ཁུར་བླངས་ནས། སྐབས་སུ་བབ་པའི་བྱ་རྒྱུ་གང་དང་གང་ཞིག་ཡོད་པ་དེ་དག་ང་ཚོས་བསམ་བློ་བཏང་སྟེ་བྱེད་དགོས། བཀའ་དྲིན་ཆེ།